སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། Sera Je International Online School། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་རེད་བ། ད་དེ་རིང་འདི་ནས་མར་འགྲེལ་བཤད་རྒྱག་དགོས་གཙོ་བོ་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ད་རྣམ་པ་ཚོ་ཚང་མ་མཁྱེན་དང་མཁྱེན་གསལ་རེད། རྣམ་པ་ཚོ་ད་གོམ་པ་ལམ་ཁ་ཐག་རིང་པོ་ཅིག་སླེབས་པ་རེད། ཨ་ནི་ད་སླེབས་པ་མ་ཚད་པའི་ད་ཅིག་ཕ་གི་སླེབས་དགོས་ས་དེ་སླེབས། ཨ་ནི་འགྱོ་དགོས་ས་དེ་འགྱོ་ཚང་མ་བྱས་ཚར་བ་རེད། ཡིན་ནའི་ད་དེ་ཕ་གི་ལ་བསྡད་སྟངས་དེ་ག་འདྲས་སེ་བསྡད་ཀྱི་ཡིན་མིན་དེ་ཨ་ནི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་འདི་ནས་མར་ལ་ཆུ་ཚོད་ཅིག་འགྲེལ་བཤད་རྒྱག་ཆོག་ཅིག་ཞུ་ཡ་རེད་བ། འདི་བྱེད་དུས་ག་ལ་ད་ད་ལྟ་དེ་རྣམ་པ་ཚོ་དང་པོ་སྔོན་ལ་ཨ་ནི་ང་ཚོ་གི་མར་ལན་སྤྲད་པ་ནང་བཞིན་གྱི་རྣམ་པ་ཚོ་ལན་རག་པ་རེད། ལན་རག་ནས་འགེངས་ཤོག་རྒྱག་འགེངས་ཤོག་རྒྱག་ནས་ཨ་ནི་ཡང་འདི་མིང་གཞུང་དུ་ཡར་སྤྲད། ཨ་ནི་ཕར་ཚུར་སྐད་ཆ་བཤད། འཛིན་གྲྭ་བགོ་བཤའ་རྒྱག་ཨ་ནི་དྲི་བ་དྲིས་ལན་བཏང་། ད་ཨ་ནི་ཁ་སང་འཛིན་གྲྭ་དང་པོ་ཚོགས་པ་རེད་བ། ད་ཚོགས་ཚར་ཡི་རྗེས་ལ་ད་འདིའི་གི་རྗེས་ལ་ད་ག་རེ་ད་ཚོགས་དུས་ག་ལ་ནི་ཡང་ཚགས་ཚུད་པོ་ཡོད་མ་ད་འདི་ལ་ནི་ག་རེ་ག་རེ་གལ་ཆེན་པོ་ཡོད་མེད་ཅིག་ར་དེ་རིང་ང་ཚོ་འདི་ནས་མར་ཆུ་ཚོད་ཅིག་འགྲེལ་བཤད་རྒྱག་གི་ཡིན། དེ་བྱེད་དུས་ག་ལ་འགྲེལ་བཤད་རྒྱག་སྟངས་ལ་ཡང་ནོར་བ་དང་ཡང་ཅིག་སྐད་ཆ་ཚིག་བེད་སྤྱོད་བཏང་སྟངས་ནོར་བ་ཡིན་ན་དགོངས་དག་ཐུགས་རྗེ་ཆེ། དམིགས་བསལ་གྱི་གྲ་སྒྲིག་གང་བྱས་མེད། ཨ་ནི་བྲེལ་བ་དང་ད་ལམ་སང་མར་བྱས་བཞག་པ་ཡིན། ལགས་སོ། ད་དང་པོ་འདི་ལ་རྣམ་པ་ཚོ་གིས་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཟེར་ན། སོ་སོ་ནང་ལ་བསྡད་མཁན་ཡིན་ན་ཨ་ནི་དྲ་རྒྱ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨིན་ཊར་ནེཊ་ལབ་ཀྱི་རེད་བ། ཨིན་ཊར་ནེཊ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་གཉིས་པ་དེ་ག་རེ་གལ་ཆེན་པོ་མཐོང་གི་འདུག་ཟེར་ན། རྣམ་པ་ཚོ་ཚང་མ་ཁ་སང་གསན་དང་གསན་པ་རེད་ར། མཐོང་བ་རེད། འདི་བྱེད་དུས་ག་ལ་གློག་ཀླད་བེད་སྤྱོད་གཏོང་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་རེད་བ། ད་དེའི་ནང་ལ་ད་དེ་རིང་ཁ་སང་ཅིག་ག་སོ་སོ་གི་ད་ཌེསི་ཊོབ་ཆེན་པོ་དེ་མེད་པ་ཡིན་ན་ཀམ་པུ་ཊར་ད་གློག་ཀླད་ལེབ་ཊོབ་ཆུང་བ་དེ་ཡོད་ན་ལེབ་ཊོབ་དེ་ཡོད་ན་འགྲིག་གི་འདུག་ཞུ་ཡི་རེད་བ། པང་ཁ་ལ་འཁྱེར་ཡ་གི་གློག་ཀླད་ལབ་ར། ད་འདི་འདྲ་ཅིག་བོད་ཀྱི་ནང་ལ་བཞག་པ་ཡིན་ན་འདི་འཁྱེར་དགོས་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གཉིས་པ་དེ་ལ་ཁ་སང་ང་ཚོ་སློབ་གྲྭ་ཚོགས་དུས་སྐབས་ལ་ད་མང་པོ་ཅིག་གིས་ད་ལྟ་ཁ་སང་ཨམ་ཅོག་ལ་གྱོན་ཡོད་ར། འདི་ཉོས་མི་འདུག་རེད་བ། ཡིན་ནའི་ད་མང་ཆེ་གིས་ཉོས་མི་འདུག་ཡིན་ནའི་ཁ་ཤས་ཀྱིས་ཉོས་བཞག་ཞུ། ཡིན་ནའི་ཉོ་དུས་སྐབས་ལ་ཡང་ཁ་ཤས་ཀྱིས་ཉོ་སྟངས་ནོར་གྱི་ཡོད་ས་རེད་བསམ་གྱི་འདུག་རེད་བ། ཉོ་དུས་སྐབས་ལ་རང་ཚོ་ཉོ་དུས་སྐབས་ལ་འདི་ཉོས་ཡོད་མ་རེད་ཞུ་ཡ། ད་ལྟ་འདི་ཨམ་ཅོག་ལ་གྱོན་ཡ་འདི་གཞས་ཉན་ཡ་འདི་རྩ་བ་ཉིད་ནས་ཉོས་ཡོད་མ་རེད་ཞུ་ཡ་རེད་བ། འདི་ལ་དམིགས་བསལ་གྱི་འདི་ལ་སྐད་ཆ་བཤད་ཡ་ཅིག་ཡོད་འདི་ཉོ་དགོས་རེད། འདི་གི་འདི་ག་འདྲས་ཉོ་དགོས་ཀྱི་ཡོད་མེད་འདི་ག་འདྲས་འདྲ་བོ་ཅིག་དཔེ་མཚོན་ཡག་པོ་ཡོད་མེད་འདི་ངས་འདི་གཞུག་གུ་ལ་སྟོན་གྱི་ཡིན་རེད་བ། འདི་བྱེད་དུས་སྐབས་ལ་རྣམ་པ་ཚོ་དགོས་ཡ་དེ་ག་རེ་རེད་ཟེར་ན། དྲ་རྒྱ་ཡག་པོ་དགོས་ཀྱི་ཡོད་རེད། ཨ་ནི་གློག་ཀླད་དགོས་ཀྱི་ཡོད་རེད། འདི་སྐབས་ལ་ཨམ་ཅོག་ལ་སྐད་བཤད་ཡ་དེ་ཡག་པོ་དགོས་ཀྱི་ཡོད་རེད། འདི་ནང་བཞིན་གློག་འོད་ཡག་པོ་དགོས་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་ད་ལྟ་དེ་ཕར་ཚུར་སྐད་ཆ་བཤད་དུས་སྐབས་ལ་ད་མི་ཀྲོ་ཕོན་འདི་གཉིས་འབྲེལ་བ་ཆགས་བསྡད་ཀྱི་ར། སྐད་ཆ་ཚུར་ཉན་ཡ་དང་ཕར་བཤད་ཡ་ཅིག་འདི་སྐབས་ལ་ནི་ཀེམ་ར་ཡག་པོ་དགོས་ཀྱི་ཡོད་རེད། ཁ་ཤས་ལ་ཡང་ལེབ་ཊོབ་ལ་ཀེམ་ར་ཡག་པོ་མེད་པ་ཡིན་ན་ཨ་ནི་གཙང་མ་མཐོང་གི་མི་འདུག་བ། འོ་འདི་བྱེད་དུས་སྐབས་ལ་ཨ་ནི་ཀེམ་ར་འདི་ད་པར་ཆས་འདི་ཡག་པོ་དགོས་ཡོད་དགོས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞེས། འདི་བྱེད་དུས་སྐབས་ལ་དྲ་ཐོག་སློབ་གྲྭ་ལ་དགོས་ཡ་འདི་དང་པོ་སྔོན་ལ་དྲ་རྒྱ། ཨ་ནི་འདི་ནང་བཞིན་གློག་ཀླད། འདི་ནང་བཞིན་གྱི་ཨམ་ཅོག་ཉོས། གློག་འོད། འདི་ནང་བཞིན་གྱི་ཨ་ནི་སྐད་གཙང་མ་གོ་བ་དང་ཨ་ནི་ཕར་སྐད་གཙང་མ་བཤད་ཐུབ་པ་དང་། འདི་ནང་བཞིན་གྱི་ཨ་ནི་ག་ས་ད་པར་ཆས་འདི་གཙང་མ་དགོས་ཀྱི་འདུག་བ། འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་བྱེད་དུས་སྐབས་ལ་རྣམ་པ་ཚོ་ལ་ད་མཁྱེན་དང་མཁྱེན་གསལ་རེད་བ། རྣམ་པ་ཚོ་ལ་ད་ད་ལྟ་འདི་གློག་ཀླད་ཆུང་བ་འདི་ལེབ་ཊོབ་འདི་ཡོད་པ་ཅིག་རེད་བ། ལེབ་ཊོབ་ཡོད་ཅིག་ད་དབྱིན་ཇི་ནང་ལ་བཤད་ཀྱི་ད་ལེབ་ཊོབ་འདི་ཡོད་རེད། འདི་སྐབས་ལ་རང་ཚོ་གི་ཌེསི་ཊོབ་ལབ་ཀྱི་འདུག་བ། ད་ལྟ་ང་ཚོ་གི་རང་ཚོ་གི་ད་ལྟ་འདི་ལེབ་ཊོབ་འདི་དེ་རིང་ཁ་སང་མང་ཆེ་བ་ལ་སོ་སོ་ནང་ལ་འདི་ཡོད་རེད་བ། ག་ས་སི་མཱར་ཊི་ཊི་བི་ཡོད་རེད་བ། ཌི་ཇི་ཊལ་ཊི་བི་ཡོད་རེད། སི་མཱར་ཊི་ཊི་བི་ཡོད་དུས་སྐབས་ལ་ཊི་བི་མང་ཆེ་ལ་འདི་ཡོད་རེད། HDMI ལབ་ཀྱི་འདུག་བ། འདི་ཏར་ཁུག་འདི་མིང་ལ་HDMI ཅིག་རེད་བ། HDMI དེ་ད་ང་ཚོ་གི་ཊི་བི་གི་ཊི་བི་དང་ད་ལྟ་འདི་PlayStation ཡིན་ན་རེད། གི་རྩེད་མོ་རྩེ་ཡ་ཡིན་ན་རེད། འདི་ནང་བཞིན་གྱི་ད་ལྟ་འདི་ད་དེ་རིང་ཁ་སང་Apple TV དང་ཚང་མ་ཐུག་ཡ་འདི་ཏར་ཁུག་འདི་ག་རེ་རེད་ཟེར་ན་འདི་རེད། འདི་HDMI ཆགས་བསྡད་ཀྱི་ཡོད་རེད། HDMI དང་ད་ལྟ་འདི་ད་ག་ས་འདི་ག་ས་ང་ཚོ་ལེབ་ཊོབ་ག་ཅིག་ད་ལྟ་འདི་འདུག་བ། ག་ས་འདི་གཉིས་ཕར་མཐུད་པ་ཡིན་ན་རང་ཚོ་ག་ཅིག་ལེབ་ཊོབ་འདི་ད་ལྟ་རང་ཚོ་ཊི་བི་ནང་ལ་ལྟ་ན་འགྲིག་གི་རེད། ཌེསི་ཊོབ་ལ་ལྟ་ན་འགྲིག་གི་རེད། རེད་བ། འདི་བྱེད་དུས་སྐབས་ལ་སྤུ་གུ་ཡིན་ནའི་རེད། ཅིག་ག་ལབ་རེད། འཛིན་གྲྭ་འདི་ད་འཚོ་བ་ཅིག་ཡོད་ར། འཛིན་གྲྭ་འདི་ག་ས་འདི་དྲ་ཐོག་གི་འཛིན་གྲྭ་འདི་iPhone དང་iPad དང་འདི་ཚོ་ལག་པ་ནང་ལ་ཆུང་ཆུང་མ་ལྟ་བ་ཅིག་དམིགས་བསལ་གྱི་ཅིག་ག་ལབ་ཊི་བི་ནང་ལ་ཆེན་པོ་མཐོང་ཡོང་དུས་སྐབས་ལ་ཅིག་ཕར་ཕྱོགས་རྒན་ལགས་ཡིན་ན་ཆེན་པོ་མཐོང་ཡ་ཅིག་དང་ཡི་གེ་ཡིན་ན་ཆེན་པོ་མཐོང་ཡ་ཅིག་དང་ནི་འདི་ཡག་པོ་ཞེ་པོ་ཡོད་རེད་ཞུ་ཡོད་རེད་བ། དེ་ནང་བཞིན་གྱི་འདི་སྒང་ལ་ད་རང་ཚོ་གི་ཀེམ་ར་ཅིག་ག་ས་ཀེམ་ར་ཅིག་བཞག་པ་ཡིན་ན་དེ་རིང་ཁ་སང་ཀེམ་ར་མང་པོ་འདུག་བ། ད་ཅིག་ག་ལབ་ད་GoPro རེད། དེ་ནང་བཞིན་གྱི་Sony གི་ZV རེད། དེ་ནང་བཞིན་གྱི་ཝེབ་ཀེམ་རེད། ག་རེ་བཞག་ན་འགྲིག་གི་རེད། ཝེབ་ཀེམ་འདི་ཏར་ཁུག་འདི་སྒང་ལ་ཐུག་ཨ་ནི་འདི་ནི་ཡ་ར་སོ་སོ་གི་ཨམ་ཅོག་གྱོན་འདི་སོ་སོ་གི་ག་གྱོན། ཨ་ནི་དེ་ལ་དམིགས་བསལ་གྱི་མའུ་སི་ཆེན་པོ་ཅིག་ཉར་བཞག་པ་ཡིན་ན་ཨ་ནི་སྤུ་གུ་ལ་མིག་ལ་མ་གནོད་པ། ཨ་ནི་འདི་ནང་བཞིན་སྤུ་གུ་གི་ཡིན་ན་སྐད་ཆ་གསལ་པོ་གོ་བ། འདི་ནང་བཞིན་གྱི་ཕར་ཕྱོགས་དགེ་རྒན་བསླབ་མཁན་ཡིན་ན་རེད། གསལ་པོ་གོ་གསལ་པོ་མཐོང་བ་ནང་བཞིན་སྤུ་གུ་གི་དྲི་བ་བཏང་རྗེས་ཚང་མ་གོ་བསྡད་ཀྱི་རེད་བ། འོ་འདི་འདྲ་ཡག་པོ་རེད་བསམ་གི་འདུག་ད་འདི་གི་རྩིས་གཞི་འདི་གི་ཐོག་ལ་ག་རེ་དགོས་ཀྱི་རེད་ཟེར་ན་རང་ཚོ་ལ་མང་ཆེ་ལ་ངས་བསམ་གི་འདུག་འདི་ཡོད་རེད་བསམ་གི་འདུག་རེད་བ། འདི་བི་ཡོད་རེད། མང་ཆེ་ལ་ཡོད་རེད། འདི་བར་ལ་ཏར་སྐུད་ཅིག་དགོས་རེད། འདི་ལ་HDMI་ལབ་ཀྱི་རེད་བ། HDMI་ལབ་ཀྱི་རེད་བ། ཨ་ནི་HDMI་འདི་ཏར་སྐུད་འདི་དགོས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་འདིའི་སྐོར་ལ་རང་ཚོ་གི་ནི་གཞུག་གུ་ལ་ཅིག་ག་ལ་ར་ཧ་གོ་འདོད་ཡོད་ན་ང་ལ་སྐད་ཆ་དྲིས་ན་འགྲིག་གི་རེད་ཞུ་ཡ་ཡིན། HDMI་ཅིག་རེད་བ། ད་འདི་ནང་བཞིན་གྱི་ད་རྣམ་པ་ཚོ་ཚང་མ་མཁྱེན་དང་མཁྱེན་གསལ་རེད། ད་ཁ་སང་ང་ཚོ་ཉི་མ་དང་པོ་སློབ་གྲྭ་འགོ་བཙུགས་པ་རེད། སློབ་གྲྭ་འགོ་བཙུགས་པ་འདི་སྐར་མ་45། སྐར་མ་45་འདི་ཨ་ནི་ད་ཅིག་ག་ལ་བ་རེད། དགེ་རྒན་ལབ་པའི་ཁྲིམས་གཅིག་པ་གཅིག་རྐྱང་ཡོད་རེད། འདི་ནང་བཞིན་ཕྲུ་གུ་ལབ་པའི་ཁྲིམས་གཅིག་པ་གཅིག་རྐྱང་ཡོད་རེད། འདི་ནང་བཞིན་ཕ་མ་ལབ་པའི་ཁྲིམས་གཅིག་པ་གཅིག་རྐྱང་ཡོད་རེད། སྐར་མ་45་འདི་ང་ཚོ་གི་དཔེ་ཆ་བཞག་ན་གསེར་གྱི་དུས་ཚོད་ལབ་ན་རེད། གོལ་ཌེན་ཊའིམ་ལབ་ན་རེད། དུས་ཚོད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་དུས་སྐབས་ལ་ཨ་ནི་ག་ལ་ད་ཅིག་ཁང་པ་གཅིག་ཁང་པ་གཙང་མ་དགོས་ཀྱི་རེད། འདི་ནང་བཞིན་གྱི་ཨ་ནི་གློག་འོད་ཡག་པོ་ཡོད་རྒྱུ། ཨ་ནི་ཕྲུ་གུ་གི་འཛིན་གྲྭ་ཚོགས་ས་ཅིག་ཡོད་ར། འཛིན་གྲྭ་ཚོགས་ས་དེ་ཕྲུ་གུ་གཅིག་པོ་མ་གཏོགས་ཨ་ནི་ཕ་མ་དང་ཨ་ནི་སྤུན་ཀྱག་ཆུང་བ་དང་སྤུན་ཀྱག་རྒན་པ་དེ་མཉམ་པོ་མ་བཏང་རོགས་གནང་ཞུ་ཡོད་རེད་བ། ཨ་ནི་ཁ་སང་ད་ཕྲུ་གུ་གཅིག་གཉིས་ཅིག་ངས་མཐོང་སོང་། ད་ལྟ་དེ་ཁ་སང་ཕྲུ་གུ་རྒན་པ་དེ་སློབ་གྲྭ་ཚོགས་དུས་སྒང་ལ་ཕྲུ་གུ་སྤུན་ཀྱག་བུ་དེ་འགྲམ་བསྡད་བསྡད་ཤག་རེད་བ། ཡིན་ནའི་ད་འདི་འདྲའི་ཕྲུ་གུ་ད་བསྡད་ན་འགྲིག་གི་རེད། ཡིན་ནའི་ཕྲུ་གུ་ཁོ་རང་གི་འཛིན་གྲྭ་ཚོགས་མཁན་ཅིག་ཡོད་རེད་བ། འདི་དེ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞེས། གཙོ་བོ་གི་ང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན། ཕྲུ་གུ་ཁོ་རང་དོ་བདག་མ་གཏོགས་ཨ་ནི་གཞན་པ་མ་ཕེབས་རོགས་གནང་ཞེས་དོ་བདག་བྱས་ནས་རེད་བ། ཕ་མ་ཡང་མ་ཕེབས་རོགས་གནང་། ཨ་ནི་ཕྲུ་གུ་སྤུན་ཀྱག་རྒན་པ་དང་ཆུང་བ་མ་ཕེབས་རོགས་གནང་ཞེས། ཕྲུ་གུ་དེ་ཨ་ནི་ང་ཚོ་ད་འཛིན་གྲྭ་སྡེ་ཚན་ཁོ་རང་ག་པར་ཡིན་ན་རེད། སྐར་མ་45་གི་རིང་ག་ལ་ཨ་ནི་ཁོ་རང་གཅིག་པུ་བཞག་རོགས་ཞུ་ཡས། དེ་ནང་བཞིན་གྱི་ད་ལྟ་བར་དུ་ལ་དེ་འདྲའི་ལབ་མཁན་དེ་འདྲ་གང་བྱུང་མ་སོང་རེད་བ། ཡིན་ནའི་ད་ལྟ་དེ་ཅིག་ཕ་མ་ཡིན་ན་རེད། ལབ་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 ཡོད་རེད་ཡ། འདི་ལ་འདི་ལ་འདི་ལ་ལབ་ཡོད་རེད་བ། ཅིག་ད་འདི་ལ་དེ་ན་ནི་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། རང་ཚོ་གི་བསམ་ཚུལ་ད་རང་དེ་ཡག་པོ་རེད་རེད་བ། ཡིན་ནའི་ཡང་དེ་ལ་དཔག་པའི་ལ་ཨ་ནི་མི་མང་པོ་ཞིག་སྤྱིར་བཏང་ང་ཚོ་འཛིན་གྲྭ་ནང་ལོགས་ལ་མི་མང་པོ་བཞག་གི་ཡོད་མ་རེད་རེད་བ། རྐང་ཚུགས་ནས་ཉུང་ཉུང་བཟོ་གི་ཡོད་རེད། ཉུང་ཉུང་བཟོ་དགོས་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་འདི་ད་ལྟ་དྲ་ཐོག་སློབ་གྲྭ་ཆགས་བསྡད་ཡོད་རེད། དྲ་ཐོག་སློབ་གྲྭ་དེ་ནམ་རྒྱུན་སློབ་གྲྭ་དང་འདྲ་གི་མ་རེད། ནམ་རྒྱུན་སློབ་གྲྭ་ཡིན་ན་ཨ་ནི་ཕྲུ་གུ་ག་ཚོད་ཡོད་ན་བི་ཁ་མ་ཉན་ན་ལ་ཅིག་ཚང་མ་མཐོང་གི་རེད་བ། འདི་ནང་ལོགས་ལ་ཆུང་ཆུང་ཅིག་མ་གཏོགས་མཐོང་གི་ཡོད་མ་རེད། ཨ་ནི་ག་རེ་ག་རེ་བྱེད་ཀྱི་ཧ་གོ་མ་འདུག་ག་ལ་གཏམ་ཚིག་བྱེད་ཀྱི་ཆེད་དུ་གི་ཨ་ནི་ཕྲུ་གུ་ཉུང་ཉུང་བཟོ་བཞག་རེད། ཨ་ནི་འདི་ག་ལ་དགེ་རྒན་གྱིས་ད་ཅིག་ག་ལ་རེད། སྐར་མ་45་གི་རིང་ག་ལ་དགེ་རྒན་དང་སློབ་ཕྲུག་མ་གཏོགས་ཨ་ནི་ཕ་མ་མ་བསྡད་རོགས་གནང་ཞུ་ཡ་རེད་བ། ཡིན་ནའི་ཕྲུ་གུ་ཆུང་ཆུང་ཅིག་འདུག་བ། འདི་གལ་སྲིད་ཕ་མ་བསྡད་པ་ཡིན་ན་ཕ་མ་དེ་ཨ་ནི་པར་ཆས་ནང་ལ་མ་འཁེལ་བ་ཐོག་ནས་ཨ་ནི་རྒན་ལགས་ཀྱིས་སྐད་སྤར་ལབ་ར་སྐད་རེ་སྤར། ཨ་ནི་སྐད་སེལ་ལབ་ར་སྐད་སེལ་བྱས་ར། འདི་རོགས་པ་གཅིག་པུ་མ་གཏོགས་གཞན་པ་ཨ་ནི་རྒན་ལགས་ཀྱིས་ཅིག་ག་ལ་ར་ཕྲུ་གུ་ལ་ཆ་རོགས་རྩ་བ་ཉིད་ནས་མ་རག་ན། ཁ་ཚ་ཕ་མ་གིས་ཕྲུ་གུ་ལ་རོགས་པ་ཁྱོན་ནས་མ་བྱེད་རོགས་གནང་ཞུ་ཡ་རེད་བ། འདི་བྱས་པ་ཡིན་ན་ཨ་ནི་ཕྲུ་གུ་ཚང་མ་གི་ཕ་མ་ཁྲིད་སླེབས་སོང་ན་གཞུག་གུ་ལ་ནི་ང་ཚོ་ཟང་ངེ་ཟིང་ངེ་ཆགས་ནས་ནི་འདི་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། སྐར་མ་45་གི་རིང་ག་ལ་དགེ་རྒན་གྱི་གཏམ་ཚིག་རང་བྱས་ནས་འགྲོ་གི་རེད། མཚམས་མཚམས་ལ་ང་ཚོ་གི་ད་ལྟ་ཧེལཔ་ཌེསཀ་དང་འདི་ནང་བཞིན་གྱི་ཨ་ནི་ང་ཚོ་འགན་འཛིན་རེད། འདི་ག་ཞིག་ང་ཡིན་ན་རེད། སུ་ཡིན་ན་རེད། ད་ལྟ་འདི་མཚམས་མཚམས་ལ་འདི་ན་དཀའ་ངལ་འདྲ་བོ་དང་ཡང་མ་བདེ་བ་ན་ཆུ་ཚོད་ཅིག་ལབ་ཀྱི་རེད་མ་གཏོགས་གཞན་པ་ཅིག་དྲི་བ་དྲིས་ལན་རྩ་བ་ཉིད་ནས་མ་རག་གནང་ཞུ་ཡ་ཡིན། སྐར་མ་45་འདི་ཨ་ནི་རྒན་ལགས་ལ་གོ་སྐབས་སྤྲད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་འདི་གི་རྗེས་ལ་རྣམ་པ་ཚོ་ད་ལྟ་འདི་དྲ་ཐོག་སློབ་གྲྭ་ཅིག་རེད་བ། དྲ་ཐོག་སློབ་གྲྭ་འདི་ད་ལྟ་འདི་ལ་ག་ས་ Plantronic Blackwire C3210་དང་ཧེཌ་སེཊ་ལབ་ཀྱི་འདུག་བ། འོ་འདི་ད་ལྟ་ང་རང་རང་གིས་ད་ལྟ་འདི་བེད་སྤྱོད་བཏང་གི་ཡོད་རེད་བ། ད་འདི་ཚོ་འདི་ག་རེ་ཡག་པོ་ཡོད་རེད་ཟེར་ན། ཨ་ནི་ག་ས་ཨམ་ཅོག་ལ་གྱོན་ཡ་ཁ་ཤས་ལ་ཡང་ཅིག་ག་ལབ་རེད་ཡ། རྒྱུ་ཆ་ཡག་པོ་ཞེ་དྲག་མེད་པ་ཡིན་ན། ཨ་ནི་ཁོ་སྐད་འདི་ག་ས་འདི་སྐད་འདི་གི་ག་ས་འདི་སོ་སོ་ཨམ་ཅོག་ཡང་འཕྲོ་བརླག་བཏང་ཡ་འདི་འདྲས་ཀྱི་དཀའ་ངལ་མང་པོ་འཕྲད་ཀྱི་འདུག་བ། དེ་བྱེད་དུས་ག་ལ་ད་ལྟ་འདི་འདྲ་བོ་བྱས་ན་དཔེ་ཡག་པོ་འདུག་རེད་བ། དེ་ལ་འདི་མིང་འདི་རེད། འདི་ད་ལྟ་འདི་གི་གཞུག་གུ་ལ་ངའི་ཨ་མ་ཛོན་གྱི་ལིང་འདི་འདི་བ་ལ་བཞག་བཞག་གི། འདི་ལ་ག་ཟེར་ན་ལ་ག་རེ་བྱེད་ཀྱི་ཟེར་ན། Cancelling sound guard and flexible microphone arm black བྱས་རེད་བ། འདི་འདི་སྐད་གཙང་མ་ཞེ་པོ་ཅིག་སླེབས་ཀྱི་རེད། སྐད་གཙང་མ་སླེབས་ཡ་འདི། ཅིག་ང་ཚོ་ཕི་ཅིག་ག་ལ་མི་ཅིག་མདུན་མདུན་ལ་བསྡད་ནས་སྐད་ཆ་བཤད་ཀྱི་ཡོད་བཟོ་འདྲ་བོ་ཅིག་དེ་འདྲ་ཅིག་གི་ཚོར་བ་ཅིག་སླེབས་བསྡད་ཀྱི་རེད་བ། སྐད་དེ་ཅིག་རྒྱབ་ལོགས་ཀྱི་སྐད་དེ་ཚོ་མང་པོ་ཅིག་བཀག་འགྲོ་གི་རེད། དེ་ནང་བཞིན་གྱི་སོ་སོ་གི་རྒྱབ་ལོགས་སྐད་དེ་ཚོ་ན་ཕར་འགྲོ་ཐུབ་ཀྱི་མ་རེད་བ། འདི་ག་ལ་མཉམ་པོ་ལ་ག་རེ་ཡོད་རེད་ཟེར་ན། རྣམ་པ་ཚོ་ཚང་མ་ཅིག་མཁྱེན་དགོས་པ་ཅིག་ག་རེ་རེད་ཟེར་ན། འདི་གྱོན་བླུག་ཡ་ཅིག་འདུག་བ། འདི་བླུག་ཡ་འདི་ད་ལྟ་འདི་རེད་བ། ག་ས་ཏར་སྐུད་ཀྱི་སྐད་ག་ཅིག་སའུན་སྐད་ཆུ་པོ་རེད་བ། USB་འདི་བླུག་པ་ཡིན་ན། USB་ཡོད་རྒྱུ་དེ་ཡོད་པ་ཡིན་ན། USB་ལབ་ར། USB་ལབ་ད་ཡང་ཇར་མན་སྐད་འགྲོ་འདུག་ད་དགོངས་དག་ད་ཨིན་ཇི་ལབ་དུས་ག་ཡང་བསམ་བློ་བཏང་དགོས་དེ་ནི་ཆགས་འདུག་འདི་བྱེད་དུས་ག་ལ་USB་དེ་ཡོད་པ་ཡིན་ན་སྐད་གཙང་མ་ཞེ་པོ་ཅིག་སླེབས་ཀྱི་རེད། འདི་བྱེད་དུས་ག་ལ་ཨ་ནི་སྐད་ཆ་བཤད་ཡ་ཅིག་འདུག་དེ་ཨ་ནི་ཕར་ཕྱོགས་དེ་ག་གཙང་མ་ཞེ་པོ་ཅིག་གོ་གི་རེད། དེ་བྱེད་དུས་ག་ལ་ད་ད་ལྟ་དེ་རིང་དང་སང་ཉིན་བར་ལ་རྣམ་པ་ཚོ་འདི་གྲ་སྒྲིག་བྱེད་ཐུབ་ཀྱི་མ་རེད། ངས་ཧ་གོ་གི་ཡོད། ཡིན་ནའི་ཡང་ ཨ་ནི་འདི་ཚོ་གི་གྲས་ཀྱི་ཡོད་ར། ཨ་ནི་གང་མགྱོགས་མགྱོགས་གྲ་སྒྲིག་བྱེད་ཐུབ་ན་ཡག་པོ་འདུག་དུས་ཚོད་མང་པོ་མ་བཀག་པ་བྱས་རེད་བ། རང་ཚོ་ཡིན་ནའི་རེད། སློབ་གྲྭ་འཛུལ་ཡ་དེ་ཨ་ནི་ཟླ་བ་6་རིང་ག་ལ་ཨ་ནི་ཅིག་ཧུར་ཐག་པ་ཐག་བྱེད་ཡ་གི་འཆར་གཞི་བཏོན་ནས་སླེབས་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་ཡིན་ནའི་རེད། ཨ་ནི་གོ་སྒྲིག་བྱེད་མཁན་ཡིན་ནའི་རེད། ཚང་མ་གིས་ཨ་ནི་ད་ཅིག་དུས་ཚོད་རིང་པོ་ཅིག་ལ་བསམ་བློ་བཏང་ནས་སླེབས་ཀྱི་ཡོད་ར། དེ་བྱེད་དུས་ག་ལ་བོད་ཡིག་དེ་བོད་ཡིག་རེད། དེ་ནང་བཞིན་རྒྱ་ཡིག་རེད། དབྱིན་ཇི་རེད། ཤེས་ཡོན་དེ་གལ་ཆེན་པོ་ཆགས་དུས་ག་ལ་ཨ་ནི་འདི་ཚོ་ལ་མཐུན་འགྱུར་ལ་མ་ལྟ་བ་ཐོག་ནས་ཨ་ནི་ཉོ་རོགས་གནང་ཞུ་ཡོད་རེད་བ། འདི་མ་ཚད་པའི་ད་ག་ལབ་རེད། སོ་སོ་གི་དེ་སྐད་དེ་གཙང་མ་གོ་བ་ཡིན་ན་ཨ་ནི་སོ་སོ་གཡས་གཡོན་ལབ་པའི་ཡག་པོ་འདུག་བ། འོ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་འདི་གི་ལིང་འདི་ངས་གཞུག་གུ་ལ་ཡུ་ཊུབ་གི་ད་ལྟ་འདི་བ་ལ་ཨ་མ་ཛོན་གི་ལིང་འདི་བ་ལ་བཞག་བཞག་ཡིན། རྣམ་པ་ཚོ་འདི་ལ་ཀི་ལིག་མནན་ནས་ད་སོ་སོ་ལུང་པ་ག་པར་ཡོད་ན་འདི་ལ་མངགས་ན་འགྲིག་གི་རེད་བསམ་གྱི་འདུག་འདི་ག་ལ་གཉིས་པ་དེ་ད་ལྟ་སེར་བྱེས་དྲ་ཐོག་སློབ་གྲྭ་འདི་ང་ཚོ་ཨོན་ལན་སློབ་གྲྭ་ཆགས་བསྡད་ཡོད་རེད། ད་རྣམ་པ་ཚོ་ཚང་མ་མཁྱེན་གྱི་འདུག་བ། ཁ་སང་ང་ཚོ་དོ་སྣང་ད་ག་རང་བྱུང་སོང་ཞུ། དོ་སྣང་ག་རེ་བྱུང་སོང་ཟེར་བ་ཡིན་ན། ནང་མི་གཅིག་ལ་སྤུ་གུ་གཉིས་ཡོད་ན་རེད། ཁང་པ་ལོགས་ཀ་བསྡད་ཡོད་ན་རེད། ཨ་ནི་སྐད་དེ་ཕྱི་ལོགས་བཏང་དུས་ག་ལ་ཨམ་ཅོག་ག་ལ་མ་གོ་དུས་ག་ལ། དཔེ་ཆ་བཞག་ན་འདི་འཛིན་གྲྭ་དང་པོ་ཚོགས་པ་བྱས། འདི་འཛིན་གྲྭ་གཉིས་པ་ཚོགས་པ་བྱས། འདི་འཛིན་གྲྭ་སྔོན་འགྲོ་ཚོགས་པ་བྱས་རེད་བ། ཁ་སང་ཉེ་ཆར་རང་ད་རང་འདི་འདྲ་བྱུང་སོང་ཞུ་ཡོད་རེད་བ། འདི་སྤུ་གུ་འདི་སྔོན་འགྲོ་སྤུ་གུ་གི་རྒན་ལགས་ཀྱི་སྐད་དེ་ཨ་ནི་འཛིན་གྲྭ་དང་པོ་ནང་ལ་གོ་བསྡད་ཀྱི་འདུག་འཛིན་གྲྭ་དང་པོ་གི་སྐད་དེ་སྔོན་འགྲོ་ནང་ལ་གོ་བསྡད་ཀྱི་འདུག་ར། འདི་བྱེད་དུས་ག་ལ་འདི་དཀའ་ངལ་ག་པར་འཕྲད་ཀྱི་ཡོད་རེད་ཟེར་ན། རང་ཚོ་གི་ད་ལྟ་ཨམ་ཅོག་ལ་གོན་ཡ་དེ་མེད་ཡིན་ཙང་འདི་དཀའ་ངལ་འཕྲད་ཀྱི་ཡོད་རེད་ཞུ་ཡ། འདི་བྱེད་དུས་ག་ལ་ཨམ་ཅོག་ལ་གོན་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་གནས་སྐབས་རིང་ག་ལ་ཨ་ནི་ཨམ་ཅོག་ལ་གོན་ཡ་དེ་མེད་པ་ཡིན་ན། ག་ཡེ་མ་རེད། ཡིན་ནའི་རང་ཚོ་ཐག་རིང་སེ་བསྡད་རོགས་ཞུ་ཡ་རེད་བ། མ་གཏོགས་སྐད་དེ་སྒྲ་དེ་ཕར་འགྲོ་ཚུར་སླེབས་ཕར་འགྲོ་ཚུར་སླེབས་ཨ་ནི་ག་ལ་བ་ད་ཕ་གི་སྤུ་གུ་རང་ཚོ་སྤུ་གུ་གཅིག་པོ་མ་རེད། འདི་ནང་ལ་སྤུ་གུ་མང་པོ་ཡོད་དུས་ག་ལ་ཨ་ནི་གཞན་པ་ཚོ་སྐྱོན་རྒྱག་འགྲོ་གི་འདུག་བ། འདི་བྱེད་དུས་ག་ལ་སོ་སོ་ལ་གནོད་ཡ་མ་ཚད་ཨ་ནི་འཛིན་གྲྭ་གང་ཚང་ལ་གནོད་འགྲོ་གི་འདུག་བ། འདི་བྱེད་དུས་ག་ལ་ཨ་ནི་ཚང་མ་ལ་ཅིག་ག་ལ་བ་རེད། སློབ་སྦྱོང་ལ་དོ་སྣང་མེད་ཡ་ཆགས་འགྲོ་གི་ར། འདི་བྱེད་དུས་ག་ལ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། ད་ལྟ་གནས་སྐབས་རིང་ག་ལ་རང་ཚོ་ཐག་རིང་སེ་བསྡད་རོགས་གནང་ཞུ་ཡ་ཡིན། ཨ་ནི་སྤུ་གུ་གཉིས་གསུམ་ཡོང་གི་འདུག་ཟེར་བ། འདིའི་གཞུག་གུ་ལ་ཨ་ནི་རྣམ་པ་ཚོ་འདི་བྱེད་རོགས་གནང་ཞུ་ཡ། ཁ་ས་དེ་ཨམ་ཅོག་ལ་གོན་དེ་ཡིན་གཅིག་མིན་གཅིག་ཉོ་རོགས་གནང་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་གལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ཟེར་ན་ར། ཡ་ད་རང་ཚོ་དྲ་ཐོག་སློབ་གྲྭ་ཆགས་བསྡད་ཡོད་རེད་བ། ཡིན་ནའི་སོ་སོ་གི་འཛིན་གྲྭ་དངོས་གནས་ཡིན་ས་ནས་ནི་གུས་ཞབས་བྱེད་རོགས་གནང་ཞུ་ཡ་རེད་བ། དམིགས་བསལ་གྱི་ད་ལྟ་རྣམ་པ་ཚོ་གཟིགས་ཡ་གཟིགས་ཀྱི་འདུག་བ། སྤུ་གུ་དེ་ཚོ་དངོས་གནས་དུག་ལོག་ཡག་པོ་གོན་ཤག་ཨ་ནི་ཁ་ཤས་ཀྱིས་བེད་སྤྱོད་གོན་ཤག་འདི་ནང་བཞིན་བསྡད་དུས་ག་ལ་སྐར་མ་45གི་རིང་ག་ལ་དངོས་གནས་ཧང་སང་ཡག་པོ་བསྡད་སོང་། ཁ་སང་ཉི་མ་དང་པོ་ཆགས་བསྡད་ཡོད་རེད། ཨ་ནི་དུས་ཚོད་ཡིན་ན་རེད། དངོས་གནས་སྔ་པོ་སླེབས་སོང་། དཔེ་དགའ་པོ་བྱུང་སོང་། འདི་ནང་བཞིན་གྱི་ཅིག་ག་ལ་བ་ད་སྐར་མ་45གི་རིང་ག་ལ་ཅིག་དྲ་ཐོག་སློབ་གྲྭ་ད་རེད། ཡིན་ནའི་སོ་སོ་གི་ད་དངོས་སུ་གི་འཛིན་གྲྭ་ཚོགས་ཀྱི་ཡོད་ཡ་གི་འདི་འདྲས་ཀྱི་ཨ་ནི་གུས་ཞབས་བྱེད་རོགས་གནང་ཞུ་ཡ་ཡིན། ཁ་སང་ཡང་བྱས་སོང་། ད་མུ་མཐུད་ནས་ད་བྱེད་རོགས་གནང་ཞུ་ཡ་རེད་བ། འདི་བྱེད་དུས་ག་ལ་ད་ང་ཚོ་གི་ཨ་ནི་དྲ་ཐོག་སློབ་གྲྭ་འདི་ཨ་ནི་ད་སྡེ་ཚན་ཁག་ཆགས་འདུག་སྤུ་གུ་མང་པོ་ཆགས་བསྡད་ཡོད་རེད། འདི་ནི་ཡོད་རེད། ཧྥ་རན་སི་ཡོད་རེད། ཨི་ཊ་ལི། སི་པེན། སུའི་ཙི་ལན། USA། ཨིན་ཌི་ཡ། ཨ་ནི་སྦེལ་ཇམ། ཨ་ནི་ཨོ་སི་ཀྲོ་ལི་ཡ། ད་འདི་འདྲ་ཆགས་བསྡད་ཀྱི་འདུག་བ། འདི་བྱེད་དུས་ག་ལ་ང་ཚོ་གི་དྲ་ཐོག་སློབ་གྲྭ་འདི་ཨ་ནི་དེ་ལུང་པ་ག་བ་ག་ས་ནས་མང་པོ་ཡོད་རེད། ཡོད་པ་ནང་བཞིན་གྱི་ཨ་ནི་ཅིག་ག་ལ་བ་ད་ཅིག་ཁ་ཤས་ལ་ཞོགས་ཀས་ཆགས་བསྡད་རེད། ཁ་ཤས་ལ་དགོང་དག་ཆགས་བསྡད་རེད། ཁ་ཤས་ལ་ཉིན་གུང་ཆགས་བསྡད་རེད། ཁ་ཤས་ལ་ཅིག་བྲེལ་བ་ཡོད་རེད། ཁ་ཤས་ལ་འདི་འདྲ་ཡོད་རེད། ཡིན་ནའི་ཡང་འདི་ལ་མ་ལྟོས་པ་ཐོག་ནས་ཨ་ནི་ང་ཚོ་གི་ཅིག་ག་ལ་རེད། ད་འཛིན་གྲྭ་ནང་ལོགས་ལ་ཨ་ནི་འཛིན་གྲྭ་རེད། འདི་ནང་བཞིན་གྱི་གོ་སྒྲིག་བྱེད་མཁན་རེད། འདི་ནང་བཞིན་གྲྭ་ཚང་རེད། ཨ་ནི་འདི་ནང་བཞིན་གྱི་དགེ་རྒན་རེད། ཚང་མ་ལ་གུས་ཞབས་བྱས་ནས་ཨ་ནི་ཚང་མ་ལ་ཅིག་བསྟུན་ནས་འདི་ཡོང་རོགས་གནང་ཞུ་ཡ་རེད་བ། སྐར་མ་45གི་རིང་ག་ལ་ཨ་ནི་ཡག་པོ་ཅིག་བསྡད་རོགས་གནང་ཞུ་ཡ་ཡིན། ད་དྲ་ཐོག་སློབ་གྲྭ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ནམ་རྒྱུན་སློབ་གྲྭ་དང་འདྲ་གི་ཡོད་མ་རེད་བ། སོ་སོ་གི་ག་རེ་དགོས་ཡོད་ན་རེད། སྔོན་ལ་གྲ་སྒྲིག་བྱེད་དགོས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐར་མ་45གི་འགོ་མ་ཚུགས་སྔོན་ལ་སྐར་མ་50སྔོན་ལ་སོ་སོ་སླེབས་ནས་ཕ་གི་བསྡད་བསྡད་ན་འགྲིག་གི་རེད་བ། སོ་སོ་འཛུལ་ཆོག་རེད། ཨ་ནི་སྤུ་གུ་དེ་ཚོ་སྤུ་གུ་གཞན་པ་མ་སླེབས་བར་དུ་དགེ་རྒན་ཡིན་ནའི་རེད། སྐར་མ་45སྔོན་ལ་སླེབས་ཀྱི་རེད་བ། ཡིན་ནའི་འདི་པར་པར་འཛིན་གྲྭ་ཡོད་དུས་ག་ལ་མཚམས་མཚམས་ལ་འཛིན་གྲྭ་གཉིས་གཉིས་ཚོགས་དུས་ག་ལ་ཡང་མཚམས་མཚམས་འདི་རྒན་དེ་ཚོ་འགོར་འགྲོ་གི་འདུག་བ། ཡིན་ནའི་དུས་ཚོད་ཏག་ཏག་སྐར་མ་10སྔོན་སླེབས་ཐུབ་ཀྱི་མི་འདུག་བ། ཡིན་ནའི་ཡང་གལ་ཆེ་ཤོས་ག་རེ་དགོས་ཟེར་ན། ང་ཚོ་རྒྱུགས་ཤོག་སླེབས་དུས་ག་ལ Anyone yes set go ལབ་ཀྱི་ཡོད་བ། འདི་ནང་བཞིན་གྱི་རྒྱུགས་ཤོག་སླེབས་འགྲོ་བྱེད་དུས་ག་ལ། ད་ལྟ་མི་གཅིག་དེ་རྒྱུགས་ཤོག་སླེབས་འགྲོ་བྱེད་ཀྱི་འདུག་རྒྱུགས་ཤོག་སླེབས་འགྲོ་བྱེད་དུས་ག་ལ་ཚང་མ་གྲ་སྒྲིག་དགོས་རེད་བ། ལྷམ་དགོས་རེད། འདི་ནང་བཞིན་རྒྱུགས་སྤྲོད་བདམས་ཡ་རེད། འདི་ནང་བཞིན་གྱི་ག་རེ་ཡིན་ན་རེད། ཚང་མ་གྲ་སྒྲིག་དགོས་རེད། འདི་ནང་བཞིན་གཅིག་པ་གཅིག་རྐྱང་རེད། ང་ཚོ་གི་སློབ་གྲྭ་འདི་ད་ག་རང་རེད། སློབ་གྲྭ་འགོ་ཚུགས་ཚར་དུས་ག་ལ་སྐར་མ་45འདི་དངོས་གནས་དྲང་གནས་ཀྱི་ཅིག་ག་ལབ་རེད། སོ་སོ་དྲི་བ་ཡོད་ན་རེད། ག་རེ་ཡོད་ན་རེད། འདི་དུས་ག་ལ་འདི་དྲི་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དྲི་བ་དྲི་ཡས་ཀྱི་གྲ་སྒྲིག་ཡོད་པ་དགོས་ཀྱི་རེད། ཕ་གི་སླེབས་ནས་བསམ་བློ་བཏང་མ་ཡིན་པ་ཅིག་འདི་ནང་བཞིན་གྱི་དགེ་རྒན་གྱི་ནང་སྦྱོང་བསྐུར་རྒྱུ་དེ་ཚོ་ཨ་ནི་ནང་སྦྱོང་དེ་ཚོ་ཏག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 ་བྱས་ནས་ཡོད་ར། འདི་དུས་ག་ལ་བཏོན་ཡོད་དགོས་ཀྱི་རེད་ཞུ་ཡ་ཡིན། ཨ་ནི་འདི་ག་ལ་ད་ལྟ་དེ་སོ་སོ་གི་དྲི་བ་ཡོད་ན་ཨ་ནི་ཤོག་གུ་ལ་མར་བྲིས་ནས་ཡོད་ར། ཕ་གི་ལ་བྲིས་ནས་ཨ་ནི་དགེ་རྒན་ལ་དྲི་བ་བཏང་རོགས་གནང་ཞུ་ཡ་ཡིན། དེ་བྱེད་དུས་ག་ལ་གལ་ཆེ་ཤོས་ཤིག་ག་ཟེར་ན་འཛིན་གྲྭ་ཚོགས་ཚར་དུས་ག་ལ་ཚང་མ་གྲ་སྒྲིག་དགོས་རེད་ཞུ་ཡ་ཡིན་རེད་བ། གལ་ཆེ་ཤོས་ནི། ད་འདི་གི་རྗེས་ལ་ཨ་ནི་ད་ལྟ་སྤྱི་བཏང་གི་ཁ་ས་དེ་ང་ཚོ་འདི་བྱས་པ་ཡིན་པ། ཁ་ས་དེ་2021 སྤྱི་ཟླ་དང་པོ་གི་ཏ་རིག་1་གི་འགོ་བཙུགས་ནས་རྒན་ལགས་ང་ག་འདྲས་སེ་འཛུལ་དགོས་རེད། ཨ་ནི་ང་འཛུལ་སྟངས་ཤེས་ཀྱི་མི་འདུག་ཨ་ནི་ག་འདྲས་སེ་རེད། དེ་འདྲས་ལབ་མཁན་མ་ཡོང་ར་གི་ཨ་ནི་འབོད་སྐུལ་ཞུས་པ་ཡིན། འབོད་སྐུལ་ཞུས་པ་ནང་བཞིན་གྱི་ཅི་ཡང་སླེབས་མ་སོང་ཞུ་ཡ། དཔེ་དགའ་པོ་བྱུང་སོང་། གལ་ཆེ་ཤོས་ནང་ཆེ་ཤོས་ཤིག་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། དང་པོ་སྔོན་ལ་ང་ཚོ་ལ་དེ་ག་ལ་བར་ད་དེ་ལས་བྱེད་ལ་ཚུར་སྐད་ཆ་མ་དྲིས་སྔོན་ལ་རྣམ་པ་ཚོ་སོ་སོ་གི་ང་ཚོ་གི་དེ་ནི་མ་ལ་ཡུ་ཊུབ་ནང་ལ་དཔེ་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ག་ས་ད་ཝ་ཊི་སེབ་གུ་རུབ་ནང་ལ་དཔེ་འགྲེལ་བཤད་རྒྱག་གི་ཡོད་རེད། འགྲེལ་བཤད་རྒྱག་ཡ་དེ་ལ་རྣམ་པ་ཚོ་གི་གཟིགས་ནས་ཡུ་ཊུབ་ནང་གཟིགས་རེད་བ། སོ་སོ་གི་གལ་ཆེ་ཤོས་ཅིག་ག་རེ་རེད་འདུག་ཟེར་ན། དུས་ཚོད་ཅིག་ཡོད་རེད་བ། དུས་ཚོད་དེ་ཀ་ལེན་ཌར་ནང་ལ་ལྟ་རོགས་གནང་ཞུ། ཀ་ལེན་ཌར་ནང་ལ་ཕེབས། ཀ་ལེན་ཌར་ནང་ལ་ཕེབས་ནས་སོ་སོ་འཛིན་གྲྭ་ག་པར་འདུག་རེད་བ། འདི་སྔོན་ལ་ཀ་ལེན་ཌར་ནང་ལོགས་ལ་ང་ཚོ་གནས་ཚུལ་བྱུང་སོང་བ། ཝིག་གཅིག་ཝོག་ཝིག་གཅིག་ཨ་ནི་འདི་ནང་བཞིན་གྱི་ཌེ་ལབ་ཀྱི་འདུག་ཉི་མ་གཅིག་ཨ་ནི་ལས་ཀ་བྱེད་ཡས་ཀྱི་བདུན་ཕྲག་གཅིག་ཨ་ནི་བདུན་ཕྲག་ལ་ངས་གསུམ་ཆགས་བསྡད་ཀྱི་འདུག་བ། བདུན་ཕྲག་འདི་ལ་སྣོན་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད། ག་ཅི་ན་ལས་ཀ་བྱེད་ཡས་ཀྱི་བདུན་ཕྲག་འདི་སྣོན་པ་ཡིན་ན་ཨ་ནི་གཟའ་ཟླ་བ་ནས་གཟའ་པ་སངས་མ་གཏོགས་གཟའ་སྤེན་པ་ཉི་མ་སླེབས་ཀྱི་མི་འདུག་བ། དེ་ཡིན་ཙང་གལ་ཆེ་ཤོས་ཅིག་ག་རེ་ཟེར་ན་རང་ཚོ་ཀ་ལེན་ཌར་ལ་ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་བ། ཀ་ལེན་ཌར་ལ་ལྟ་སྟངས་དེ་ངས་ལབ་མི་དགོས་པ་ཅིག་ལབ་མི་དགོས་པ་ཅིག་རང་ཚོ་དེ་འདི་ངས་བརྙན་ཐུང་མང་པོ་བཟོས་ཚར་ཡིན་པ། འདི་བྱེད་དུས་ག་ལ་འདི་ནང་བཞིན་གྱི་མཉམ་པོ་ལ་ཀ་ལེན་ཌར་ལ་ད་སླེབས་མ་སླེབས་དེ་འདྲས་བྱུང་བ་ཡིན་ན་རང་ཚོ་གི་ད་ལྟ་སེ་ར་བྱེས་ཀྱི་ཨི་མེལ་ཁ་བྱང་ཅིག་སྤྲད་ཡོད་རེད་བ། ཨི་མེལ་ཁ་བྱང་དེ་སྤྲད་ནས་ཨི་མེལ་དེ་ཨི་མེལ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ག་དུས་ཡིན་ན་ཨ་ནི་བརྟག་དཔྱད་བྱེད་རོགས་གནང་ཞུ་ཡོད་རེད་བ། མཚམས་མཚམས་ལ་ཡང་འདི་ག་ས་ཨི་མེལ་ལ་ཁ་མ་ཕྱེ་བ་ཡིན་ན་ཀ་ལེན་ཌར་ལ་མ་སླེབས་ཡ་དེ་འདྲས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་བྱེད་དུས་ག་ལ་རང་ཚོ་གི་ཨི་མེལ་དེ་ཨ་ནི་ཡང་སེ་ཡང་སེ་ཁ་ཕྱེ་རོགས་གནང་ཞུ་ཡིན། འདི་ནང་བཞིན་གྱི་ད་ལྟ་སློབ་གྲྭ་ཚོགས་དུས་ག་ལ། སྤྱིར་བཏང་ང་ཚོ་གི་ད་ལྟ་དྲ་ཐོག་སློབ་གྲྭ་ཆགས་བསྡད་ཡོད་རེད། ཚང་མ་ང་ཚོ་ཨོན་ལའིན་ནང་ལོགས་ལ་གཞུག་གུ་སླེབས་ཡོང་གི་རེད། ད་ལྟ་འགོ་བཙུགས་དུས་ག་ལ་ཚང་མ་བཞག་ཡ་མ་རེད། ཡིན་ནའི་མ་འོངས་པ་ལ་ཨོན་ལའིན་སློབ་གྲྭ་ཡོད་དུས་ག་ལ་ཨ་ནི་ནང་ལོགས་ཀྱི་ཡིག་ཆ་དང་དེབ་དང་ག་རེ་ཡིན་ན་རེད། ཚང་མ་སོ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 ་གི་སྡེ་ཚན་ནང་བཞག་ཡོང་གི་རེད། འདི་བྱེད་དུས་ག་ལ་སོ་སོ་ཡིན་ནའི་རེད། ཅིག་སློབ་གྲྭ་ཚོགས་འགྲོ་སློབ་གྲྭ་མ་ཚོགས་སྔོན་ལ་ཡོད་རེད། དྲི་བ་ག་རེ་ཡོད་ནའི་རེད། ཨ་ནི་ཤོག་གུ་སྒང་ལ་བྲིས། ཨ་ནི་རྩིད་པ་སྒང་ལ་སྦྱར། ཨ་ནི་རྒན་ལགས་སླེབས་དུས་སྒང་ལ་དྲི་བ་བཏང་ཡ་ཡོད་ན་ག་རེ་ཡོད་ན་རེད། འདི་འདྲ་བྱེད་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ལྟ་ཉི་མ་ཉི་མ་བསླབ་ཡ་དེ་ཡོད་ར། སོ་སོ་སོ་གི་ཨ་ནི་ག་ལ་དེབ་སྒང་ལ་མར་བྲིས་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ཅིག་ག་ལ་ད་འདི་ང་ཚོ་འདི་འདྲ་མ་ཡིན་པ་ཅིག་ག་ལ་རེད། བི་གི་ད་བཀའ་སློབ་ཉན་ག་སླེབས་ཡང་ཅིག་འདི་ཚར་ཚར་དུས་སྒོ་རྒྱག་དེ་འདྲ་མ་ཡིན་པ་ཅིག་ཨ་ནི་ཉི་མ་ཉི་མ་བསླབ་རྒྱུ་དེ་སོ་སོ་གི་དེབ་སྒང་ལ་མར་བྲིས་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ལྟ་སློབ་སྦྱོང་བྱེད་དུས་ག་ལ་རྒྱབ་ལོགས་ཀྱི་ཊི་ཝི་མར་གསལ་ཡ་རེད། ཨ་ནི་ཁ་པར་གསལ་ཡ་རེད། དེ་ནང་བཞིན་གྱི་ཨ་ནི་ངོ་དེབ་ནང་ལྟ་ཡ་རེད། དེ་ནང་བཞིན་གྱི་ཨ་ནི་ཝ་ཊི་སེབ་རེད། དེ་ནང་བཞིན་གྱི་ཨ་ནི་གཉིད་ཁུག་ཡ་བཟོ་འདྲ་བོ་དང་དོ་སྣང་མ་བྱེད་པ་དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་གནང་ཞེས། སྐར་མ་45་གི་རིང་ག་ལ་རྣམ་པ་ཚོ་དོ་སྣང་བྱེད་རོགས་གནང་ཞུ་ཡ་ཡིན། ད་རྣམ་པ་ཚོ་གིས་ད་ལྟ་མཛད་རིམ་མང་པོ་བཟོ་གི་ཡོད་རེད་བ། ད་ལྟ་ཁ་སང་ཉེ་ཆར་རང་ང་ཚོ་མཐོང་གི་འདུག་རེད་བ། ཁ་ཤས་སྤུ་གུ་ཨིན་ཇི་ནང་ལ་ཐོ་རྒྱག་ཤག་བོད་ཡིག་ནང་ལ་ཐོ་རྒྱག་ཤག་རྒྱ་ཡིག་ནང་ལ་ཐོ་རྒྱག་ཤག་འདི་མཉམ་པོ་ལ་ཕུཊ་བོལ་ལ་འགྲོ་དགོས་ཀྱི་འདུག་འདི་མཉམ་པོ་ལ་ཆུ་རྐྱལ་ག་འགྲོ་དགོས་ཀྱི་འདུག་འདི་མཉམ་པོ་ལ་ད་མང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་འདུག་བ། འདི་བྱེད་དུས་ག་ལ་འདི་དཀའ་ངལ་འདི་སུ་ལ་འཕྲད་ཀྱི་ཡོད་རེད་ཟེར་ན། རང་ཚོ་གཅིག་པོ་ལ་འཕྲད་ཀྱི་ཡོད་མ་རེད། ཨ་ནི་སྤུ་གུ་གཞན་པ་ལ་དཔེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། སླེབས་འགྲོ་འདི་འདྲ་བྱས་ན་ཡག་པོ་རྩ་བ་ཉིད་ནས་མི་འདུག་ཞུ་ཡ་ཡིན། འདི་ནང་བཞིན་གྱི་རྣམ་པ་ཚོ་གི་དུས་ཚོད་བཟོ་གི་ཡོད་ན་ཨ་ནི་ག་ལ་བ་ད། ང་ཚོ་གི་དུས་ཚོད་བཟོ་རྒྱུ་འདི་ལ་ཨ་ནི་མཉམ་ཞུགས་བྱེད་ཐུབ་ན་ད་ག་རང་རེད། མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན་ང་ཚོ་ཟླ་བ་གཅིག་ནང་ལ་ང་ཚོ་ལྟ་གི་ཡོད་རེད་བ། ད་ལྟ་འདི་ང་ཚོ་གི་རྩིས་ཐོ་དེ་ལེན་གི་ཡོད། ཨ་ནི་སྤུ་གུ་འདི་ག་དུས་སླེབས་ཀྱི་འདུག་ག་དུས་འགྲོ་གི་འདུག་མང་པོ་འདི་འདྲ་བྱས་པ་ཡིན་ན་ང་ཚོ་རྣམ་པ་ཚོ་ལ་ཞུ་ཡ་ལ་ག་རེ་མ་སྟོན་བཞག་གི་ཡིན། རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ང་ཚོ་འདི་ད་སློབ་གྲྭ་འདི་ཚགས་ཚུད་འགྲོ་དགོས་དུས་ག་ལ་སྒྲིག་འཛུགས་དགོས་ཀྱི་རེད་བ། སྒྲིག་འཛུགས་མེད་པ་ཡིན་ན་ཨ་ནི་ཚགས་ཚུད་འགྲོ་ཐུབ་ཀྱི་མ་རེད། དེ་བྱེད་དུས་ག་ལ། གལ་ཆེ་ཤོས་ཤིག་ག་རེ་རེད་ཟེར་ན། རྣམ་པ་ཚོ་ཅིག་ག་ལ་རེད། ད་སློབ་གྲྭ་གི་དངོས་གནས་དྲང་གནས་ཀྱི་འཛུལ་ཞུགས་བྱེད་ཡག་གི་འདོད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དུས་ཚོད་གཞན་པ་དེ་ཚོ་ད་ཅིག་གལ་ཆེན་པོ་དེ་འདྲ་མེད་རྒྱུ་ཡིན་ན། ཨ་ནི་དེ་མ་བཟོ་ནས་སློབ་གྲྭ་དེ་ལ་དོ་སྣང་བྱེད་རོགས་གནང་ཞུ་ཡ། ད་གལ་སྲིད་ད་རང་ཚོ་དུས་ཚོད་བཟོ་རྒྱུ་དེ་སློབ་གྲྭ་ལས་གལ་ཆེ་བ་ཡིན་ན། ཨ་ནི་མང་པོ་དེ་འདྲ་ཆགས་སོང་ན་ཨ་ནི་ང་ཚོ་མར་སྟོན་བཞག་གི་ཡིན་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་ནས་ལབ་བཞག་གི་གཞུག་གུ་ལ་ནི་ཨ་ནི་ག་ལ་རེད། ཡང་ཁོང་ཁྲོ་མ་ཟ་རོགས་གནང་ཞུ་ཡ་ཡིན། ང་ཚོ། འདི་ནང་བཞིན་གྱི་གལ་སྲིད་རང་ཡ་རེད་བ། Get the help if you are གལ་སྲིད་སོ་སོ་རྒྱབ་ལ་ལྷག་གི་འདུག་དེ་འདྲས་བསམ་ས་འདྲ་བོ་དང་། ད་ང་རྗེས་ལ་ཐོན་ཤག་ད་ང་ཡོང་གི་མི་འདུག་ ད་ང་འདི་ཧ་གོ་གི་མི་འདུག་མགོ་ཚོས་གི་མི་འདུག་དེ་འདྲ་བསམ་ས་དེ་འདྲ་ཡོད་པ་ཡིན་ན། ཨ་ནི་དང་པོ་དེ་ལ་རྣམ་པ་ཚོ་ང་ཚོ་སེ་ར་བྱེས་ཀྱི་སེར་བྱེས་ཨོན་ལའིན་གྱི་ཡུ་ཊུབ་གི་ཆེ་ནལ་ཡོད་ར། དེའི་ནང་ལོགས་ལ་ཕེབས་ནས་འདི་ནང་ལོགས་ལ་ད་གང་ཚོ་གི་ཅིག་ག་ལ་བར་ད་འགྲེལ་བཤད་ག་ལ་གམ་ཚ་ཅིག་དེ་ན་རྒྱག་བཞག་ཡོད་རེད། ཨ་ནི་འདི་ལ་ནི་འབྲེལ་བ་བྱེད་འདི་ལྟ་རོགས་གནང་ཞུ་ཡ་ཡིན། འདི་ལས་ད་ཅིག་ག་ལ་བར་ཧ་མ་གོ་ཡ་ན་ང་ཚོ་གྲྭ་ཚང་གི་ཕྱག་མཛོད་ཆེན་མོ་དགེ་བཤེས་དཔལ་ལྡན་ལགས་རེད། འདི་ནང་བཞིན་གྱི་གྲྭ་ཚང་གི་ཨ་ནི་དགེ་བཤེས་བསྟན་འཛིན་རེད། ཨ་ནི་ཁོང་ཚོ་ལ་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན། ད་འདི་ལས་མ་ཡོང་བ་ཡིན་ན་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་གློག་ཀླད་ཀྱི་དཀའ་ངལ་དེ་འདྲ་ཡོད་ན་ང་ཚོ་གི་རྣམ་པ་ཚོ་མཁྱེན་དང་མཁྱེན་གསལ་རེད། ཧེལཔ་ཌེསཀ་གི་ང་ཚོ་ཡོད་རེད་རོ། གློག་ཀླད་ཀྱི་ལས་ཀ་བྱེད་མཁན་ཡོད་རེད། ཨ་ནི་ཁོང་ཚོ་ལ་འབྲེལ་བ་བྱེད་རོགས་གནང་ཞུ་ཡ། ཨ་ནི་ཁོང་ཚོ་གི་རོགས་པ་བྱེད་ཀྱི་རེད། ཨ་ནི་སློབ་སྦྱོང་གི་ཐོག་ལ་དྲི་བ་ག་རེ་ཡོད་ན་རེད། ཨ་ནི་འཛིན་གྲྭ་ཚོགས་ཡ་སྐར་མ་45་གི་དུས་ཚོད་རིང་པོ་གཅིག་པོ་མ་ཡིན་པ་གི་ཐོག་ནས་ཨ་ནི་ཟུར་ལ་ལ་བེད་སྤྱད་སོ་སོ་གི་དྲི་བ་དྲིས་ལན་ག་རེ་ཡོད་ན་རེད། ཨ་ནི་རྒན་ལ་དྲི་བ་བཏང་ན་འགྲིག་གི་རེད། ཨ་ནི་རྒན་ཚོ་དུས་ཚོད་རག་ན་ལན་རྒྱག་གི་རེད་ཞུ་ཡ་ཡིན། འདི་བྱེད་དུས་ག་ལ་ད་ད་ལྟ་དྲ་ཐོག་གི་སློབ་གྲྭ་འདི་ཨ་ནི་རང་ཚོ་ལ་ཨ་ནི་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། གོ་སྐབས་བཟང་པོ་ཞེ་པོ་ཅིག་རེད། གཙོ་བོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་སློབ་ནང་བཞིན་གྱི་དུས་རྒྱུན་དུ་བཀའ་སློབ་ནང་བཞིན་གྱི་དུས་རྒྱུན་དུ་བཀའ་སློབ་གནང་དང་གནང་བཞིན་པ་ནང་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་སྐད་ཡིག་བདག་པོ་རྒྱག་དགོས་ལབ་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གལ་ཆེ་ཤོས་ནང་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་སེ་ར་བྱེས་ཀྱི་ཨ་ནི་གྲྭ་ཚང་གི་ཡིན་ནའི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་ལམ་ནས་ད་ལྟ་འདི་ང་ཚོ་ལས་འགུལ་འདི་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་དགེ་བཤེས་དཔལ་ལྡན་ལགས་སེ་ར་བྱེས་ཀྱི་གྲྭ་ཚང་ཕྱག་མཛོད་ཆེན་མོ་གཅིག་ཨ་ནི་དགེ་བཤེས་བཀྲ་ཤིས་ཆོས་གླིང་གི་ད་ལྟ་དགེ་བསྟན་འཛིན་ལགས་རེད་བ། ཨ་ནི་ཁོ་རང་སློབ་གྲྭ་ག་ས་དེ་བཀྲ་ཤིས་ཆོས་གླིང་གི་འགན་འཛིན་ཆགས་བསྡད་ཡོད་རེད། ཨ་ནི་དགེ་བཤེས་དཔལ་དབྱངས་ལགས་ཨ་ནི་སེ་ར་བྱེས་ཀྱི་ནང་པའི་རིག་གཞུང་བསྟི་གནས་ཁང་གི་ཨ་ནི་སུད་སི་ཁ་ཆེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་བྱེད་དུས་ག་ལ་ད་ལྟ་རྣམ་པ་ཚོ་ཨ་ནི་ད་ལྟ་འདི་དྲ་ཐོག་སློབ་གྲྭ་འདི་ཨ་ནི་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་སླེབས་པ་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ང་ཚོ་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་འདི་ཨ་ནི་ད་ཅིག་ག་ལབ་རེད། མཐུན་འགྱུར་སྤྲད་མཁན་ནས་རེད། དེ་ནང་བཞིན་གྱི་ད་ལྟ་གོ་སྐབས་བཟང་པོ་སྤྲད་མཁན་འདི་གཙོ་བོ་འདི་གྲྭ་ཚང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གནང་དང་གནང་བ་ནང་བཞིན་གྱི་གྲྭ་ཚང་གི་ལག་ལེན་བསྟར་ནས་ཨ་ནི་གྲྭ་ཚང་གི་དམ་འཛིན་གྱི་འོག་ལ་ཨ་ནི་བཀྲ་ཤིས་ཆོས་གླིང་གི་འགན་གྱི་འོག་ལ་ཨ་ནི་འདི་ནང་བཞིན་གྱི་ཨ་ནི་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་ཨ་ནི་སེ་ར་བྱེས་ཀྱི་ནང་པའི་རིག་གཞུང་བསྟི་གནས་ཁང་དཔེ་ཆ་བཞག་པ་ཡིན་ན་རྒྱ་གར་གྱི་དེ་སྦེང་ལོར་བསོད་ནམས་བསྟན་འཛིན་གཅིག་ཨ་ནི་སིང་ག་པུར་གྱི་ད་ལྟ་ཆོས་ཚོགས་ང་ཚོ་ད་ལྟ་ད་འདི་ལི་ན་ལབ་ཀྱི་འདུག་འདི་ནང་བཞིན་གྱི་སྦེལ་ཇམ་གྱི་དགེ་ཟླ་ས། ཨ་ནི་ཁེ་ན་ཌ་གི་ཆོས་ཚོགས་གཅིག་འདི་ནང་བཞིན་སུའུ་ཙི་ལན་ཆོས་ཚོགས་གཅིག་ད་ལྟ་འདི་ཆོས་ཚོགས་ཁག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་ཆོས་ཚོགས་མང་པོ་ཡོང་ཡ་ལྷག་བསྡད་ཡོད་རེད་བ། ང་ཚོ་གི་ད་ལྟ་ལས་ཀ་འདི་ད་གོམ་པ་དང་པོ་སྤོ་དུས་ག་ལ་ང་ཚོ་དུས་ཚོད་ཅིག་བཟོས་བཞག་རེད། འདི་བྱེད་དུས་ག་ལ་མ་འོངས་པ་ལ་ད་ལྟ་ང་ཚོ་གི་ད་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་སེ་ར་བྱེས་ཀྱི་ཆོས་ཚོགས་མང་པོ་ཡོད་རེད། ཨ་ནི་ཚང་མ་འདི་ན་མཉམ་ཞུགས་སླེབས་ཡོང་གི་རེད། འདི་བྱེད་དུས་ག་ལ་ད་ལྟ་སྐབས་སུ་བབས་པའི་ད་ལྟ་འདི་འདྲ་རེད་ཞུ་ཡ་ཡིན། འདི་ནང་བཞིན་གྱི་ང་ཚོ་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་ལ་འབྲེལ་གཏུག་པ་ཡོད་རེད་བ། ཨ་ནི་ཧྥ་རན་སི་ནས་བསྟན་འཛིན་བཀྲ་ཤིས། སྦེལ་ཇམ་ནས་དགེ་ཟླ་བཟང་། ཨི་ཊ་ལི་ནས་ནི་བསྟན་འཛིན་ཀུན་བཟང་། ཨོ་སི་ཀྲི་ཡ་ནས་བསྟན་འཛིན་ཤེས་རབ། ཨ་ནི་ནེ་དར་ལན་ནས་བསྟན་འཛིན་ལེན་ཕེན། འདི་ནང་བཞིན་གྱི་ཨ་ནི་འཕྲིན་ལས་ལུང་རྟོགས་ཅིག་རེད་བ། ཨ་ནི་རྣམ་པ་ཚོ། འདི་ག་ལ་ད་ལྟ་འདི་འདུག་ག་ས་ད་ལྟ་འདི་ནང་ལ་ངའི་ཧེལཔ་ཌེསཀ་ཚོ་ད་ལྟ་འདི་ནང་ལ་འགྲེལ་བཤད་རྒྱག་ཐབས་མ་སོང་། ད་རྣམ་པ་ཚོ་ད་ལྟ་ངའི་ཟུར་ལ་རྒྱག་དང་རྒྱག་བཞིན་པ་ཅིག་རེད། ཨ་ནི་ཧེལཔ་ཌེསཀ་ནང་ལོགས་ནས་ད་ལྟ་ཁོ་རང་ཚོ་གཞུག་གུ་ལ་ད་ལྟ་ངས་མར་ལབ་ཀྱི་རེད་བ། འདི་བྱེད་དུས་ག་ལ་ཨ་ནི་ཁོ་རང་ཚོ་ཡི་བཀའ་དྲིན་རེད། དེ་ཚང་མ་གི་བཀའ་དྲིན་ལ་བརྟེན་ནས་དེ་ནང་བཞིན་ཕ་མ་གི་རྒྱབ་སྐྱོར་གནང་ནས་གང་ལྟར་མ་ལྟར་ང་ཚོ་སློབ་གྲྭ་འདི་ཚགས་ཚུད་པོ་སྒོ་ནས་འགོ་བཙུགས་ཐུབ་པ་རེད། ཨ་ནི་འགོ་བཙུགས་ཐུབ་པ་ནང་བཞིན་གྱི་ད་ང་ཚོ་མུ་མཐུད་ནས་ཡག་པོ་འགྲོ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།